ཡ་ད་དེ་རིང་དེ་ཧ་ལམ་ད་ཟླ་བ་གཅིག་ལྷག་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ད་སྨན་བཅོས་བྱ་དེ་དེ་ནི་ལས་སླ་པོ་ཞེ་པོ་ཞིག་འདུག་ད་དུས་ཚོད་མང་ང་བས་ད་ངལ་གསོ་རྒྱབ་བསྡད་རྒྱུ་རེད། ཤེས་སོང་ཨ། ཁ་ལག་རྒྱགས་ཚད་ཟས། ཨེ་ནི་གཉིད་རྒྱགས་ཚད་ཉལ། ཨེ་ནི་ཉིན་རེ་ཉིན་རེ་ང་རང་ཁ་འདོན་བྱས་ཏེ་ཆུ་ཚོད་5་ཙམ། ཞོགས་ཀས་ཆུ་ཚོད་4་ཙམ་དང་དགོང་དག་ཆུ་ཚོད་1་ཙམ་བྱས་ཆུ་ཚོད་5་ཙམ་འགོར་གི། ཨེ་འདི་བར་ཡིན་དུས་ཙ་ནི་དཔེ་ཆ་ཏོག་ཏོག་ཀློག་པས། ག་ཚོད་ང་དེ་སྐྱིད་པོ་ཞེ་པོ་བྱུང་། ཁྱེད་རང་ཚོའི་དེ་སྲུང་བྱའི་མི་ཁ་ཤས་ཁྱེད་རང་ཚོ་དེ་དང་བླངས་བྱས་ད་འདུག་ཚུར་ཡོང་བ་རེད། ཁྱེད་རང་ཚང་མ་ལོག་ཧུར་ཐག་བྱས་བྱས། འདི་ཁྱེད་རང་ཚོས་ད་ད་ག་ཡོད་བསྡད་པའི་ཁྱེད་རང་ཚོ་ཡིན་ནའི་འདྲ། ཨེ་ནི་བོད་མི་ས་ཁུལ་ག་ས་ག་ལ་ཡོད་བསྡད་མཁན་ཚོས་ད་དེ་རིང་ང་དེ་སྨན་བཅོས་བྱེད་ག་སླེབས་ཀྱི་ཡོད་རེད་ཟེར་ནས་ཚང་མས་ཅིག་སྨོན་ལམ་རྒྱབ་ཡག་རོགས་ཞབས་བརྟན་བྱེད་ཡག་རོགས་ཞེ་དྲག་ཅིག་བྱས་ཤག་ཨེ་ནི་ལྷག་པར་བོད་ནང་ལ་ཡིན་ནའི་དེ་འདྲ་མང་པོ་ཞིག་བྱས་ཤག་ཁ་ཤས་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཤག་ཨེ་ནི་ཚང་མ་ལོག་ཅིག་ང་ན་གི་ཡོད་རེད་ཟེར་ལབ་ཙང་ནས་ཅིག་སྨོན་ལམ་རྒྱབ་བྱས། ཅིག་ཞེ་དྲག་འདུག་བྱས་ཤག་ཚང་མ་ལོག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་དེར་དེ་ང་དེ་འདས་པའི་རིང་ལ་ཡང་ཅིག་ནད་གསོའི་འཚམས་འདྲི་དེ་འདྲའི་ཁ་ཤས་སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་བྲིས་བྱས་ང་དེ་འདྲ་ཡིག་འདྲ་མང་པོ་འབྱོར་སོང་། ཨེ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་གི་ཡིན། ཨེ་ནི་ཁྱེད་རང་ཚང་མ་ལོག་ད། ག་ད་ད་ང་ཤཱཀྱའི་དགེ་སློང་མི་རྒན་གཅིག་གིས་ཅིག་ད་ག་ཟེར་བོད་ཀྱི་ད་ག་ཟེར་རེད་པས། བདེ་ཐང་དང་ཅིག་ཚེ་རིང་པོ་ཡོང་ཡག་དོན་དག་ལ་ཁྱེད་རང་ཚོ་མི་མང་པོ་ཅིག་གིས་ད་སྨོན་ལམ་རྒྱབ་ཡག་འདུག་བྱས་ཡོད་རེད། དེ་ཕྱོགས་གཅིག་ནས་ཁྱེད་རང་ཚོས་སྨོན་ལམ་རྒྱབ་བྱས་བཞག་པ་དེ་གིས་ཏན་ཏན་ཅིག་མི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཡོད་པ། ཟང་ཟིང་གི་ཐོག་ནས་འབྲེལ་བ་ཡོད་བསྡད་པ་དེ་འདྲས་ཀྱི་ཐོག་ནས་བྱས་ནས་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་གཅིག་གིས་སྨོན་ལམ་བརྒྱབ་པ་དེ་གཅིག་ལ་ཕན་ཡག་ཡོད་རེད། སྤྱིར་ནི་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་ཡག་རེད་དེ། ཡིན་ནའི་བླ་མ་དང་སློབ་མའི་དམ་ཚིག་གི་འབྲེལ་བ་ཡོད་པ། དད་པ་དང་དམ་ཚིག་གི་འབྲེལ་བ་ཡོད་པ། ཡང་གཉེན་གྱི་འབྲེལ་བ་ཡོད་པ། ལོངས་སྤྱོད་ཀྱི་འབྲེལ་བ་ཡོད་པ་དེ་འདྲ་ཡིན་ན་ཡང་མི་གཞན་གཅིག་གིས་དགེ་བ་བསྒྲུབས་པ་དེ་མི་གཞན་གཅིག་ལ་ཕན་ཡག་ཡོང་གི་རེད་ཟེར་ནས་ནམ་རྒྱུན་གཞུང་ནང་དེ་འདྲ་གསུང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོས་སྨོན་ལམ་བརྒྱབ་པ་དེ་ང་ལ་ཕན་གྱི་རེད། ཕན་ཡོད་རེད། ཨེ་ནི་ཁྱེད་རང་ཚོ་ལ་ཡིན་ནའི་མི་ད་མི་གཞན་ཕན་གྱི་བསམ་བློ་བཏང་ནས་ཨེ་ནི་སྨོན་ལམ་བརྒྱབ་ཞབས་བརྟན་བསྒྲུབས་པ་ཡིན་དུས་ཁྱེད་རང་ཚོ་ལ་ཡིན་ནའི་བསོད་ནམས་བསགས་ཡག་ལ་ཞེ་དྲག་ཕན་གྱི་རེད། ཕན་ཡོད་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཡང་གཞུག་གུ་ཐུག་ཡོང་། བློ་བདེ་པོ་བྱས་སྡོད་ཨ། མ་གཞི་ཁ་སང་ཡང་ད་གནམ་ལོ་གསར་ཚེས་ཀྱི་དུས་ཚོད་དེ་ངས་འདུག་ག་ཚོད་ད། མི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ཡག་ཅིག་ངས་འདུག་ལན་འཕྲིན་ཅིག་དྲ་རྒྱ་ནང་འདུག་བཏང་པ་ཡིན་ལ། ད་དེ་རིང་ཁྱེད་རང་ཚོ་དེ་དངོས་སུ་མཐོང་ཡོད་རེད། ང་དེ་སྨན་བཅོས་བྱེད་ཀྱི་ཡོད་རེད། ངའི་གདོང་དེ་ནད་པའི་གདོང་བཟོ་ཞིག་འདུག་མི་འདུག་མི་འདུག་ག་ཨོ། ང་གྲུང་ཏོག་ཏོ་ཞིག་བསྡད་འདུག་ག་མི་འདུག་གས། བྱས་ཙང་དེ་འདྲ་ཡིན་ཙང་ཁྱེད་རང་ཚང་མ་བློ་བདེ་པོ་བྱས་སྡོད་ཨ། བློ་བདེ་པོ་བྱས་སྡོད་ཨ། ཡང་རྗེས་མ་ཐུག་ཡོང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།